ད་ལོའི་སྤྱི་ཟླ་དང་པོའི་ཚེས་6་ཉིན་ཨ་མི་རི་ཀའི་གྲོས་ཚོགས་ཐོག་བཙན་རྒོལ་བྱུང་བའི་དོན་རྐྱེན་གྱི་རྟོག་ཞིབ་ཚོགས་ཆུང་གི་མདུན་སར་བདེན་དཔང་ཐོན་མཁན་དང་པོའི་གྲས་ནི། དེའི་ཉིན་གྲོས་ཚོགས་སྲུང་སྐྱོབ་བྱེད་མཁན་གྱི་ཁྲིམས་སྲུང་བ་རྣམས་ཆགས་ཡོད་པ་རེད། ཡིན་ནའི་ཉམས་ཞིབ་ཚོགས་ཆུང་དེ་རང་གི་ཐོག་ལ་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པའི་དབར་མི་མཐུན་པའི་གནས་སྟངས་ཇེ་ཆེ་ཡོད་ཅིང་། ཐོག་མར་དེར་དམངས་གཙོ་ཚོགས་པས་ཧ་ཅང་ལམ་ལྷོང་ལྡན་ཞིང་གདེང་འཇོག་ཆེན་པོ་ཡོད་པའི་ཕྱི་ལོ་2011་ལོའི་9་པའི་ཚེས་11་ཉིན། ཨ་རིའི་ཐོག་འཇིགས་སྐུལ་བས་གཏོར་རྒོལ་བྱུང་བའི་ཐོག་རྟོག་ཞིབ་ལྷན་ཚོགས་དེར་གཞི་བཞག་སྟེ། རང་དབང་ཅན་གྱི་ལྷན་ཚོགས་ཤིག་གསར་འཛུགས་བྱེད་ཕྱོགས་ཐད་གྲོས་འཆར་བཏོན་ཡོད་པ་རེད། The commission སྲིད་དོན་ཚན་རིག་པ་ནོམ་ཨོམ་སི་ཊན་གྱིས་རྟོག་ཞིབ་ལྷན་ཚོགས་དེ་འདྲ་ཞིག་བཙུགས་པ་ཡིན་ན། དེར་གྲོས་ཚོགས་དང་ཕོ་བྲང་དཀར་པོ་གཉིས་ཀས་རྒྱབ་གཉེར་བྱས་ཏེ། བདེན་དཔང་བ་ཐོན་ཕྱོགས་དང་གནས་ཚུལ་མཁོ་སྒྲུབ་ལེགས་པར་ཐུབ་ཕྱོགས་ལ་ཕན་ཐོགས་ཆེན་པོ་ཡོང་རྒྱུ་ཡིན་པའི་འགྲེལ་བརྗོད་བྱས་འདུག་ཡིན་ན་ཡང་། སྤྱི་མཐུན་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་ཚང་མས་རང་དབང་ཅན་གྱི་རྟོག་ཞིབ་ཚོགས་ཆུང་བཙུགས་ཕྱོགས་ཐད་ལ་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནེན་སི་ཕེ་ལོ་སི་ཡིས་མོས་མཐུན་གྱི་འོས་ཤོག་འཕེན་པའི་སྐུལ་མ་གནང་ཡོད་ན་ཡང་། ཁོང་རྣམ་པས་འོས་བསྡུར་བཀག་འགོག་གནང་ཡོད་པ་རེད། དེའི་རྗེས་ལྕམ་ཕེ་ལོ་སི་མཆོག་གིས་རྟོག་ཞིབ་ཚོགས་ཆུང་དེར་ཚོགས་མི་འདེམས་སྒྲུག་གནང་རྒྱུའི་གྲོས་འཆར་བཏོན་གནང་ཡོད་པ་རེད། འདེམས་སྒྲུག་བྱས་པའི་དང་པོའི་ཚེས་6་གི་དོན་རྐྱེན་ཐོག་རྟོག་ཞིབ་བྱེད་པའི་ཚོགས་ཆུང་དེའི་ནང་། དམངས་གཙོ་ཚོགས་པའི་འཐུས་མི་བདུན་གྱི་ཐོག་ལ། ཚོགས་གཙོ་པེ་ལོ་སི་ཡིས་དེ་སྔའི་སྲིད་འཛིན་ཁྲམ་གྱི་འོས་བསྡུ་དང་འབྲེལ་བའི་རྫུན་གཏམ་ལ་ཁ་གཏད་བཅག་སྟེ། རང་གི་ཚོགས་པའི་འགོ་ཁྲིད་གྲས་ནས་བུད་པ། སྤྱི་མཐུན་ཚོགས་པའི་འཐུས་མི་ལིས་ཆེ་ནི་བསྐོ་འདེམས་གནང་ཡོད་པ་རེད། དེ་བཞིན་གྲོས་ཚོགས་འོག་མའི་འཐུས་མི་གྲངས་མང་གི་འགོ་ཁྲིད་སྤྱི་མཐུན་ཚོགས་པ་བ་ཁེ་ཝིན་མེག་ཁ་ཐི་ལ་ཚོགས་ཆུང་དེའི་ཆེད་དུ་ཚོགས་མི་ལྔ་བསྐོ་འདེམས་གནང་རྒྱུ་གནང་ཡོད་ན་ཡང་། ཁོང་གིས་འདེམས་སྒྲུག་གནང་བའི་འཐུས་མི་ཇིམ་ཇོར་ཌན་དང་ཇིམ་བེང་སི་གཉིས་ལ་ལྕམ་ཕེ་ལོ་སི་ཡིས་ངོས་ལེན་གནང་མེད་པ་རེད། They have made statements. འཐུས་མི་དེ་གཉིས་ཀྱིས་གསལ་བསྒྲགས་དང་བྱ་ཐབས་སྤེལ་བ་ཁག་གིས་ཚོགས་ཆུང་དེའི་གྲངས་འཛུགས་དང་ལས་དོན་བྱེད་ཕྱོགས་ལ་ཤུགས་རྐྱེན་ངན་པ་ཐེབས་ཀྱི་རེད། Pelosi has created a sham process. འོན་ཀྱང་གྲོས་ཚོགས་འོག་མའི་གྲངས་ཉུང་འཐུས་མིའི་འགོ་ཁྲིད་མེག་ཁ་ཐི་ཡིས་ཚོགས་གཙོ་པེ་ལོ་སི་ཡིས་རྟོག་ཞིབ་བྱེད་ལུགས་ནི་ཁྲམ་པ་ཅན་ཞིག་གསར་གཏོད་བྱས་པ་རེད་ཅེས་དང་། ཁོང་ནས་ལམ་ཕྱོགས་དེ་ལ་འགྱུར་ལྡོག་མ་བཏང་བ་ཡིན་ན། ཚོགས་ཆུང་དེ་ནས་སྤྱི་མཐུན་ཚོགས་པའི་འཐུས་མི་ལྔ་ཀ་ཕྱིར་འཐེན་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། གནས་ཚུལ་འདི་ཨ་མི་རི་ཀའི་རླུང་འཕྲིན་ཁང་VOA་ཡི་གསར་འགོད་པ་སི་ཊིབ་རེ་ཌི་ཤིས་སྤེལ་ཏེ། གུས་མོ་པད་མ་བདེ་ཆེན་ནས་ཕབ་སྒྱུར་དང་སྙན་སྒྲོན་ཞུས་པ་ཡིན།